དེ་རིང་རྒན་དགེ་ལེགས་ལགས་ད་ཉི་མ་10་དེ་འདྲས་ད་ས་མ་རྒྱབ་ལ་དེ་འདྲས་ད་ས་ནག་པོ་ནས་དེ་ལབ་ག་ཕེབས་རེད། དང་བླངས་ཐོག་ནས་ཨ་ནི་དེ་འདྲས་དེའི་མཛད་སྒོ་སྟབས་བདེ་ཞིག་ལ་ད་ཨ་ནི་སྐུ་ངོ་ལགས་དེ་ཕེབས་པ་ལ་བཀའ་དྲིན་ཆེ་ལན། སྐུ་ངོ་དང་ཨ་ནི་ཚོགས་གཙོ་གཉིས་ཆ། ཨ་ནི་རྒན་དགེ་ལེགས་ལགས་ད་ཉི་མ་10་ལྷག་ད་དེ་འདྲས་སྐུ་ལས་བསྐྱོན་ནས་ད་དེ་འདྲས་ལབ་རེད། ཨ་ནི་སྤུ་གུ་ཚོས་མང་ཆེ་ཡག་པོ་ཉན། ཨ་ནི་གཞི་ནས་ཧུར་ཐག་བར་ཐག་སྦྱངས་ཟིན་ར། ཨ་ནི་ད་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་རྒན་དགེ་ལེགས་ལགས་ལ་ད་ང་ཚོ་གཏོང་མིན་ཙམ་གྱི་ད་སང་ཉིན་གནངས་ཉིན་ད་རྒན་དགེ་ལེགས་ཕེབས་དགོས་ར། ཨ་ནི་ང་ཚོ་གཏོང་མིན་ཙམ་གྱི་ཁ་བཏགས་ཞུ་ཡ་ཡིན་ར། ཨ་ནི་འདི་ཚོགས་གཙོ་ལ་རྒྱུ་ཆེན་པོ། དགེ་ལེགས་རྒན་དགེ་ལེགས་ལགས། ལགས་སོ། ཨ་ནི་བདེ་སྐྱིད་ལྷ་སའི་རྩེད་མོའི་ཚོགས་གཙོ་ངོས་ནས་ནི་གསར་གྱི་ཚོགས་གཙོ་ཡིན་ས། ཨ་འདི་ང་རང་གི་ཚབ་བྱེད། Thank you. ཨ་ནི་མཉམ་དུ་ད་འདི་གཏོང་མི་ཙམ་གྱི་འདི་ཇར་སི་ཅིག་ཡོད། ཨ་ནི་འདི་གཏོང་ལས་གང་ཡང་གཏོང་ལས་ཟེར་ནས་འདི། རྒན་ལགས་དེ་འདྲ་ཧུར་ཐག་བར་ཐག་ལབ་པ་ལ་ནི་ད་སྤུ་གུ་དང་ཨ་ནི་ཕ་མ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་རྒན་དགེ་ལེགས་ལགས་གཅིག་གསུང་ཡ་ནི་གཅིག་གསུང་རོགས་བྱས་ནས། སྐར་མ་གཅིག་གསུང་ནས་འགྲོ་བར་ད་སྐར་མ་གཅིག་སྤྲོད་ཤིག་སྤུ་གུ་ལ། སྔོན་མ་ལས་ལེན་ད་ལོ་ལས་ལེན་ང་ཚོ་བོད་པའི་སྤུ་གུ་ད་ང་ད་རྒྱ་གར་ནང་ལོགས་སྤྱི་ཚོགས་ནང་ལས་ཀ་བྱེད་དགོས་རེད་བ། ཡིན་པ་ནི་རྒྱ་གར་སྤྱི་ཚོགས་དང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ཁྱད་པར་འདུག་ད། སྦྱང་སྟངས་ནས་དམིགས་བསལ་ཕ་མ་ཡིས་དོ་སྣང་བྱེད། པ་ལ་སི་སྤུ་གུ་ལ་དམིགས་བསལ་ཁྱོད་ཚོ་ལ་དམིགས་བསལ་གྱི་གེམ་ལ་ཡོད་ཨིན་ཊེ་རེ་སི་འདུག་དེ་གེམ་དེ་རྩེ་གཅིག་པོ་མ་རེད། སོ་སོ་ག་འཕྲོད་བསྟེན་ལ་དཔེ་ཡག་པོ་རེད་བ། གུང་སེང་སྐབས་སུ་ལ། ག་དུས་སོ་སོ་དུས་ཚོད་རག་འོང་ན་རྩེད་མོ་ག་རེ་རྩེ་ན་འགྲིག་གོ་རེད་ད། དེ་སོ་སོ་སློབ་སྦྱོང་ལ་དཔེ་ཁྱད་པར་བཟོས་རེད། ཨ་ནི་འཕྲོད་བསྟེན་ད་ཡིན་དེ་ཡིན། གཙོ་བོ་དེ་དེ་ལ་སླེབས་དུས་ཙམ་པ་ཁྱེད་རང་དེ་ག་རེ་བསླབ་ཀྱི་ཡོད་མེད་དེ་ལ་དོ་སྣང་བྱས་ཏེ་གལ་ཆེན་པོ་རེད། དེ་ས། ཨ་ནི་ག་རེ་བསླབ་ཀྱི་ཡོད་ད་ཡག་པོ་ཡོང་བ་ཤོག་རྗེས་མ་ལོ་ལས་དུས་ཚོད་ཡོད་ན་ང་རང་ཅག་མ་ལེན་ཡིན། ཡེ་སི་ཐུགས་རྗེ་ཆེ། གཅིག་གཉིས་གསུམ་ལབ་རོགས། ཅ་ལག་ཚང་ཆུ་ལབ་རོགས། གཅིག་གཉིས་གསུམ། བཀའ་སློབ་དེ་འདྲ་ཞུ་ཡས་མེད་རོགས་ཡང་། མཐའ་མ་དེ་ལ་ཐུགས་རྗེ་གི་འདི་ཅིག་མ་ཞུས་པ་ཡིན་ན་ཡང་སྟོང་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ད་ང་རང་འདྲ་བོ་ཅིག་ན་རྒན་ལགས་ཁ་སང་ནས་ད་ལྟ་དེ་ལ་རྐང་རྩེད་སྤོ་ལོ་སློབ་ཁྲིད་བྱེད་བསྡད་པ་དེ་ང་ཟུར་ནས་ཅིག་ལྟ་བསྡད་དུས་སྐབས་སུ་ཨ་ནི་དཔེ་སེམས་ཤུགས་ཆེན་པོ་བྱས་ནས་ར་སྤུ་གུ་ཁོ་རང་ཚོ་ཡིན་ན་དཔེ་དགའ་བོ་བྱུང་ར། རྒན་ལགས་ག་འདྲས་ཁྲིད་སོང་། ལགས། ཨ་ནི་དེ་འདྲ་ཅིག་ང་རང་གིས་ད་ག་རང་མཐོང་སོང་། ད་དམིགས་བསལ་གྱིས་ད་སྤུ་གུ་ཁ་ཤས་ཁ་ལ་མ་ཉན་པ་ཡིན་ན་འདི་ལ་ག་འདྲས་སློབ་གསོ་རྒྱག་དགོས་ཡོད་མེད་ཡོད་རེད་བ། འདི་བྱས་ཨ་ནི་ཅིག་སྤུ་གུ་ཆུང་ང་ལ་ཁྲིད་སྟངས་མ་འདྲ། ཨ་ནི་ཆེ་ལ་ཁྲིད་སྟངས་མ་འདྲ། འདི་ནང་ལོགས་མཉམ་དུ་ལ་རྩེད་མོ་འདི་དང་མཉམ་དུ་ཨ་ནི་སྤུ་གུ་གི་གཟུགས་པོ་ནང་ལོགས་ལ་ཅིག་སོ་སོ་ཨིན་ཇི་སྐད་ལ་མ་སོང་ན་སི་ཊེ་མི་ན་ལབ་ཀྱི་རེད་བ། ད་ཤུགས་འདི་ཡར་རྒྱས་བཏང་ཡ་ལ་ཡང་འདི་འདྲའི་རྩེད་མོ་གོ་སྒྲིག་བྱས་ད་འདི་འདྲའི་དཔེ་ཅིག་སྙིང་རྗེ་པོ་དང་། ཁ་ལ་ཡིར་ཕར་གྲོགས་པོ་བརྒྱུད་ནས་དཔེ་ཡག་པོ་འདུག་ཁྲིད་སོང་། ཨ་ནི་རྒན་ལགས་འདུག་ཅིག་དེ་འདྲའི་སློབ་ཁྲིད་སྒང་ལ་ཉམས་མྱོང་ཡོད་པ་དེ་དེ་ནས་དཔེ་གསལ་པོ་ཆགས་ཀྱི་འདུག་ང་ཚོ་ད་རིང་གི་དེ་རྩེད་མོ་གི་གོ་སྒྲིག་དེ་ནང་དམིགས་བསལ་གླ་ཆ་ཡོད་མ་རེད་དེ། རྒན་ལགས་ག་དུས་ཡིན་ནའི་དུས་ཚོད་ལ་ཕེབས་བྱས། གནམ་གཤིས་ག་འདྲའི་ར་བོ་ཅིག་སྟོན་པ་ཡིན་ནའི་འདུག་ཕེབས་བྱས། ཨ་ནི་སྤུ་གུ་ཚོ་ལ་ཆ་ཚང་ལ་འདུག་དུས་ཚོད་བཏོན་བྱས་འདུག་སློབ་ཁྲིད་གནང་བ་དེ་ལ་ནི་ངེད་ཀྱི་སྤུ་གུ་ཕ་མ་དང་ས་གནས་ཀྱི་ཚབ་ཞུས་བྱས་ནི་རྒན་ལགས་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡང་ང་ཚོ་ལོ་རྗེས་མ་ལས་ཡང་བསྐྱར་ཐུག་པའི་རེ་བ་ཡོད། ནི་ད་ག་རང་འདྲ་བོ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་དང་པོ་དེ་ལ་ད་ད་རེས་གནམ་གཤིས་ཏིས་སྐྱོ་པོ་འདྲ་བོ་དེ་ལ་སྤུ་གུ་ཏིས་ཉུང་བ་འདུག་མང་པོ་ཅིག་སྐམ་ཤུགས་ཆགས་འདུག་ནམ་རྒྱུན་ཡིན་ན་སྤུ་གུ་70་ཟིན་འདྲ་སླེབས་ཀྱི་འདུག་ཨ་ནི་ཡང་སྤུ་གུ་དེ་ཚོ་གི་དོ་སྣང་སྤྲད་སྟངས་ཅིག་ཡོད་རེད་བ། འདི་ལས་ལྷག་ཙམ་ཅིག་རྒན་ལགས་ཀྱིས་དོ་སྣང་སྤྲད་ཀྱི་འདུག་འོང་དེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཨ་ནི་འདི་མ་ཡིན་པའི་ཕ་མ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱས་སྤུ་གུ་དེ་ཚོ་ལ། སྤུ་གུ་དེ་ཚོ་གིས་ད་ཁོ་རང་ཉི་མ་གཉིས་གསུམ་གྱི་ནང་ལ་ཁོ་རང་ཚོས་ང་ཡག་པོ་ཆགས་ཡོད། ང་ཡག་པོ་ཆགས་ཡོད་ལབ་ནས་སྐད་ཆ་ནང་ཁུལ་ལ་བཤད་བསྡད་ཀྱི་འདུག་ར་བ། འདི་ཡང་ཁོ་རང་ཚོའི་དུས་ཚོད་ཕ་མའི་རྒྱབ་སྐྱོར་སྒང་ལ་དུས་ཚོད་བཏོན་པ་དེ་ལ་སྤོབས་པ་བྱེད་ཡ་ཅིག་རེད་ར་བ། ཨ་ནི་ད་ལྟ་ཧོབ་རྒྱག་སྒོ་རྒྱག་འདུག་མའིག་འདྲ་བོ་སྤྲད་ཡོང་དུས་ཙམ་པ་སྐད་ཆ་དོན་ཁག་པོ་ཞུ་འདུག་ཨ། ཡང་སྐད་ཆ་ཚིག་ཐོན་མེད་ལྟ་བུ་དུ་འགྲོ་སོང་ན་འདི་དྲ་རྒྱའི་ནང་ལ་ཤུགས་ཆེན་པོ་འགྲོ་དུས་ཙམ་པ་འདི་ཏག་ཏག་མ་བསྟན་ངེས་འདྲ་བོ་ཞིག་འདུག་ར་བ། ཨ་ནི་ད་ལྟ་སྤུ་གུ་འདི་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་ཕ་མ་ལ་དཔེ་མ་སྲིད་དགའ་པོ་བྱུང་ཐུགས་རྗེ་གནང་ཞེས་ར་བ། ཨ་ནི་དམིགས་བསལ་རྒན་ལགས་ལ་ཁ་སང་ནས་ད་ཉི་མ་ཁ་ཤས་ཤིག་འགྲོ་རེད་ར་བ། བཙུགས་འདུག་ངས་ལྟ་བསྡད་ཡོད་ར་བ། བསྡད་ཡོང་བྱས་རྒན་ལགས་དམིགས་བསལ་གྱི་དོ་སྣང་ཞེ་པོ་སྤྲད་ཀྱི་འདུག་འོང་དེ་ལ་སྤུ་གུ་དང་ཕ་མ་དང་གང་གའི་ཚབ་བྱས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་ད་གང་ད་ག་ལོར་དངོས་གནས་སྐུ་ངོ་དང་ཁོང་ཚོ་ཡིས་གསུངས་གནང་ས་འདི་དམིགས་བསལ་གལ་ཆེ་མ་ཡིན་ནས་ཕ་མ་ཞིག་ཡིན་པ་ཆ་ནས་ད་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། དམིགས་བསལ་ད་སེམས་ཤུགས་རང་གི་ལྷག་བསམ་རང་གི་སོ་སོ་དང་དུ་བླངས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ད་རྒྱ་གར་སྤྱི་ཚོགས་ནང་སོ་སོ་ཁྱད་ལས་པ་ཞིག་ཆགས་བསྡད་ཡོད་རེད་དེ། ཡིན་པས་ནས་སོ་སོ་ཡི་བོད་པ་ཡི་ངོ་བོ་ཞིག་འཁྱེར་ནས་ཚུར་ད་བོད་པའི་སྤྱི་ཚོགས་ནང་དང་དུ་བླངས་ནས་ད་ཞབས་ཕྱི་ཞུ་བ་དང་ང་ཚོ་ཡི་ད་དབྱིན་སྐད་ཐོག་ནས་ཞུ་ན་ཀོན་ཊི་བིའུ་ཤན་ཞུ་བ་ར། འོ་འདྲ་ཞིག་གནང་བ་ལ་ཨ་ནི་ང་ཚོ་ཕ་མ་ཞིག་ཡིན་པ་ཆ་ནས་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་ལྷག་བསམ་འདི་མུ་མཐུད་ནས་ང་རང་ཚོ་བོད་པའི་གི་ཅིག་ཡོད་རྒྱུ་འདི་མུ་མཐུད་ནས་ཨ་ནི་རྒྱུན་རྒྱུན་ཡོད་པ་ཤོག་ལེ། འོ་འདི་ཐུགས་རྗེ་ཆེ། ཕ་མ་གཞན་པ་སུ་ཡང་མེད་ཡང་། ཟེར་གོ་བ་རེད་པ་ད་ལས། ལགས་ལགས། ཨ་ནི་ད་ཁ་ས་མཇུག་སྡོམ་མཛད་སྒོ་འདི་འདྲས་མཇུག་སྡོམ་བྱས། ཨ་ནི་སྐུ་ངོ་ལ་འདི་འདྲས་སྐུ་ངོ་དང་ཚོགས་གཙོ་ལ་འདི་འདྲས་ཕེབས་པ་ལ་ཨ་ནི་བཀའ་དྲིན་ཆེ་ལབ་ནས་ཞུ་ཡིན། ལགས་སོ། ཚང་མ།